བུ་མོ་རེད་ལབ་འདུག་ཨ་ལས་ཡང་བསྐྱར་དངོས་གནས་ཅིག་བུ་མོ་རེད་པས་ལབ་ནས་ང་གཞི་ནས་ཡང་བསྐྱར་སྒྲོལ་མ་ལབ་ནས་རག་པ་རེད། ཨ་ལས། འཛིན་གྲྭ་8་པ་དཔེ་སྟོན་སློབ་གྲྭ་འཛིན་གྲྭ་8་པ་ནང་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ང་ད་ལྟ་ལོ་13། ཨ་ནི་འདི་ངའི་དེབ་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་ངའི་དེབ་དང་པོ་དེ་འདི་དགུ་ཐུག་ལབ་དེ་རེད། དེབ་གཉིས་པ་དེ་ང་ཚོ་སྤྱི་ཟླ་དང་པོའི་ནང་བཏོན་རེད། ད་ལྟ་ཉེ་ཆར་རང་དེ་ཉི་མ་10་འགྲོ་ཡོད་ཀྱི་རེད། ད་ལྟ་ངའི་དེབ་དེ་མིང་ལ་ཡ་ལེན་པོའི་མེ་ཏོག་ལབ་པ་རེད། ཨ་ནི་འདི་པར་སྐྲུན་གནང་མཁན་དེ་སུ་རེད་ལབ་ན་བོད་ཡུལ་ནོར་བཟང་དཔེ་ཁང་ཁོ་རང་རེད། དེ་ངོ་དེབ་ཡོད། ང་ཚོ་ཨིན་སྐད་ཐོག་ནས་མ་ཤེས་ན་ཕེས་བུག་འོ་འདི་ནང་ལོགས་ལ་ངས་ཉི་མ་རེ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 ་བྱས་ནས་ནི་ཚིགས་བཅད་ཤོག་ལྷེ་འགའ་ད་ལྟ་ངས་ཤོག་ལྷེ་འགའ་བཞི་བྲིས་ཡོད་རེད་ར། ངས་ཚིགས་བཅད་བྲིས་ཡས་དེ་ནི་འགོ་ཐེངས་དང་པོ་དེ་གོང་ས་མཆོག་གི་འཁྲུངས་སྐར་2020་གོང་ས་མཆོག་གི་འཁྲུངས་སྐར་ལ་དེ་འགོ་བཙུགས། མི་དེ་ཚོའི་བསམ་བློ་ལ་ནི་ང་རྗེས་མ་ཆེན་པོ་ཆགས་ན་ནི་གཏམ་བརྗོད་འཁྲབ་མཁན་སྐད་གྲགས་ཆེན་པོ་འགྲོ་ད་དེ་འདྲས་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་དེ་འདྲས་ལ་ནི་ག་ལ་ག་ད་ལྟ་ཨེ་འདྲས་དམིགས་བསལ་དམིགས་ཡུལ་འགྲོ་བཞག་མེད་ར། དེ་ཏིས་ཅིག་ད་ཟུར་ལ་ལས་ཀ་བྱེད་ཡ་འགྲོ་ད་ད་སོ་སོ་ག་ཅིག་རང་ཉིད་ཀྱི་ནི་དགའ་ཕྱོགས་ཅིག་ར། ཨ་ནི་འོ་ཅིག་ནི་དེ་ངའི་ལས་ཀ་ལ་བརྩིས་མེད། ཨ་ནི་རྗེས་མ་ད་ང་ད་ཆེན་པོ་ཆགས་དུས་ད་འཛིན་གྲྭ་12་ཐོན་ཚར་དུས་ནི་ང་ད་ལྟ་ང་ཚོ་བོད་གཞུང་སྨན་རྩིས་ཁང་ཡོད་ར། འོ་འདི་ནང་ལོགས་ལ་ནི་ད་ཨེམ་ཆི་བྱེད་འདོད་ཡོད་རེད་བ། ང་རང་ཚོ་ད་བོད་པ་སྤྱི་ཚོགས་ནང་བསྡད་དུས་སྐབས་སུ་ད་གལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན་ང་ཚོ་ཕན་ཚུན་རྒྱབ་སྐྱོར་སྤྲད་ཡ་དེ་རེད་ཤག་ད། ག་ཅི་ན་མ་ཤེས་ན་ད་རྒྱབ་སྐྱོར་དེ་མེད་ན་ནི་མི་སུ་ཡིན་ནའི་ད་སོ་སོ་ལམ་ཕྱོགས་དེ་བརྟན་པོ་ཡོད་མ་རེད་བསམ་གྱི་འདུག་ཨ་ཧ། བཀྲ་ཤིས་བདེ་ལེགས་དབྱངས་སྐྱིད་ལགས། བདེ་བོ། བདེ་བོ་བདེ་རྐྱང་ཡིན། ག་འདྲས་འདུག་རྡ་རམ་ས་ལ་གནམ་གཤིས། གནམ་གཤིས་གྲང་སེ་འདུག་ད། འདི་གུང་སེང་མ་རེད་པས། ཧོ། ད་ལྟ་ང་ཚོ་ཟླ་བ་གཉིས་གུང་སེང་རེད། ཨ་ལེ་ལེ། གུང་སེང་ག་འདྲས་བཏང་ག་བྱུས། ད་ཕྱི་ལོགས་ལ་ནི་འགྲོ་གི་མེད། ད་ཕར་ཕྱོགས་དེ་ང་ཚོ་ནོར་བུ་གླིང་ག་ནང་ལོགས་ལ་ནི་ཟུར་སྦྱོང་དེ་འདྲས་ཡོད་ར། ཟུར་སྦྱོང་ནང་ལ་འགྲོ་གི་ཡོད། ཟུར་སྦྱོང་ག་རེ་ག་རེ་ཡོད་དེང་སང་ནོར་བུ་གླིང་ག་ལ། བོད་ཡིག་བྱས། ཨིན་ཇི་བྱས། ཨ་ནི་ཚན་རིག་དང་ཨང་རྩིས། ཨོ། ཁྱེད་རང་སྒོར་གཞས་འཁྲབ་ག་ཕེབས་མེད་པས། ཨ་ལེ་ཧོ། སྒོར་གཞས། ཨ་ཅེ་སྨོན་ལམ་གྱིས་ཁ་སང་སྒོར་གཞས་ཀྱི་བི་ཌི་ཡོ་འདི་བཟོས་ཏེ་ད་ཁྱེད་ཚོ་མཉམ་དུ། ལགས་འོང་ལགས། ཨ་ནི། ད་གུང་སེང་ག་ཚོད་ཉི་མ་ག་ཚོད་ལྷག་ཡོད། ད་ད་ལྟ་ད་ཟླ་བ་གཅིག་ད་རྫོགས་འགྲོ་འདུག་ད་སྤྱི་ཟླ་གཉིས་པའི་ཏ་རིག་29་བར་དུ་ང་ཚོ་གུང་སེང་ཡོད། ཚེས་1་ནས་རང་འཇགས་སློབ་གྲྭ་འགྲོ་གི་རེད། རེད་རེད་རེད་རེད། ཨ་ནི། གུང་སེང་མཆོད་ཚར་པས། ད་ལྟ་ཟ་རྒྱུ་ཡིན་ང་། ཆུ་ཚོད་ག་ཚོད་ལ་མཆོད་ཀྱི་ཡོད་ཁྱེད་རང་། ནམ་རྒྱུན་ཆུ་ཚོད་8་པ་དང་7་དང་ཕྱེད་ཀ་ཟེར་བ་ལ། ཨོ་ཁེ་ཨོ་ཁེ། ད་ང་ཚོ་དེ་འདིར་ད། ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ། ལགས་འོང་ལགས། ཀོ་ཧྥི་ཅིག་བཏུང་བསྡད་ཡོད་པ། ཡ། ཨ་ནི། དབྱངས་སྐྱིད་ལགས་ཀྱི། དབྱངས་སྐྱིད་སྒྲོལ་མ་ཡོན་ཏན་ཚང་ཟེར། ཡོན་ཏན་ཚང་ཟེར་ན་ཁྱེད་རང་གི་འདི་རེད་པས། ནང་མི་གི། ལགས་འོང་ལགས། རེད་རེད་རེད། དེ་ཅིག་དམིགས་བསལ་འདི་ལ་དོན་དག་འགྲོ་ཅིག་ཡོད་རེད་པས། ག་འདྲ་དབྱངས་སྐྱིད་སྒྲོལ་མ་ཡོན་ཏན་ཚང་ཟེར། ད་ལྟ་ཡོན་ཏན་ཚང་ལབ་དེ་ད་ང་ཚོ་ནང་མི་མིང་བྱས། དབྱངས་སྐྱིད་སྒྲོལ་མ་ལབ་དེ། སྔོན་མ་ད་འདི་སྒྲུང་སྙིང་རྗེ་མོ་ར་ཤོད་ད། སྔོན་མ་དེ་ངས་དང་པོ་ང་ལ་ངའི་པཱ་ལགས་མ་ནི་ལ་ནི་ཨ་ཅག་སྐྱེས་རོ། ངའི་ཨ་ཅག་ཨ་ནི་ད་ངའི་ཨ་ཅག་ང་ཚོ་དེ་རྒྱལ་བ་དགོན་པ་ལ་ཡ་མིང་ཞུ་བ་འགྲོ་དུས། ཨ་ནི་རྒྱལ་བ་དགོན་པའི་བུ་རེད་བུ་མོ་རེད་བྱས་ནས་ཨ་ནི་ང་ཚོ་ལ་ནི། འདི་སྐད་ཆ་དྲིས་གནང་སོང་། ཨ་ནི་ཁོང་པཱ་ལགས་ཁོང་ཚོ་གི་བུ་མོ་རེད་ལབ་དོ། ཨ་ནི་འདི་བརྒྱུད་ནས་ད་ལོ་བཞི་བཅུ་ལ་ང་སྐྱེས་དུས་ཨ་ནི་རྒྱལ་བ་དགོན་པའི་བསམ་བློ་ནང་ལོགས་ལ་བུ་རེད་བསམ་དོ། ཨ་ནི་བུ་རེད་བུ་མོ་རེད་བྱས་ནས་སྐད་ཆ་དྲིས་དུས་སྐབས་སུ་བུ་མོ་རེད་ལབ་དོ། ཨ་ལས་ཡང་བསྐྱར་དངོས་གནས་ཅིག་བུ་མོ་རེད་པས་ལབ་ནས་ང་གཞི་ནས་ཡང་བསྐྱར་སྒྲོལ་མ་ལབ་ནས་རག་པ་རེད། ཨ་ལས། ཡང་བསྐྱར་སྒྲོལ་མ། ཨོ་ཁེ། ཡང་བསྐྱར་སྒྲོལ་མ་ལགས་དེ་རིང་དངོས་སུ་མཇལ་ནས་དགའ་བོ་བྱུང་། ང་ཚོ་ཉི་མ་ནི་ཡང་བསྐྱར་སྒྲོལ་མ། ཉི་མ་ནི་ང་ཚོ་ཡང་བསྐྱར་སྒྲོལ་མ་གི་ཕེན་རེད་ད། ད་དེ་རིང་དངོས་སུ་ཡང་བསྐྱར་སྒྲོལ་མ་ལགས་མཇལ་བཀའ་མོལ་ཞུ་ཡས་བྱུང་། བྱས་ནས་དགའ་བོ་བྱུང་ཟེར་བ། ཡང་བསྐྱར་སྒྲོལ་མ་ལགས་ད་ང་ཚོ་ལ། ང་ཡི་རྒན་ལགས་ག་ཅིག་ཕེན་ཆེན་པོ་ཅིག་ན་ད་ག་ལ་ད་རྒན་ལགས་ག་ཅིག་ད་ཡོད་ན་མེད་ན་ཅིག་ཡང་བསྐྱར་སྒྲོལ་མ་ལགས་ང་ཚོ་ད་མང་པོ་ཅིག་ཁྱེད་རང་ངོ་མཁྱེན་གྱི་རེད་བསམ་གྱི་འདུག་ར། ཡང་བསྐྱར་སྒྲོལ་མ་ལགས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་བ་གཞོན་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ཁྱེད་རང་གི་ད་དེབ་གཉིས་པ་རེད་བ། དེ་ད་དེ་དེབ་གཉིས་པ་རེད་ར། ལགས་འོང་ལགས། དེབ་གཉིས་པ་རེད། དེབ་གཉིས་བཏོན་གནང་ཡོད་རེད། ཁྱེད་རང་བོ་ལི་ཝུཌ་ལ་གློག་བརྙན་འཁྲབ་ཡོད་རེད། ཉེ་ཆར་དེ་འདྲ་ང་ཚོའི་གི་གཏམ་བརྗོད་པཱ་ལགས་འདི་ནང་ཡང་ཁྱེད་རང་ད་གཞོན་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་དུས་མི་མང་པོ་ཅིག་གིས་ཁྱེད་རང་ ངོ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ཁྱེད་རང་ངོ་མ་ཤེས་མཁན་འདྲ་ཡོད་པ་ཡིན་ན་ཁྱེད་རང་ངོ་སྤྲོད་ཞིག་གནང་དང་ག་འདྲ་འདུག་ཨ་ནི་ཐོག་མ་དེ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་ཡོན་ཏན་ཚང་ཡང་སྐྱར་སྒྲོལ་མ་ཟེར་ཡོད། ཨ་ནི་ང་ད་ལྟ་འཛིན་གྲྭ་8་པ་དཔེ་སྟོན་སློབ་གྲྭ་འཛིན་གྲྭ་8་པ་ནང་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ང་ད་ལྟ་ལོ་13་ཁ་སང་ངོ་ནས་སྤྱི་ཟླ་11་ནང་ལ་ཟིན་པ་རེད། ཨ་ནི་ང་ད་ལྟ་དེ་ངའི་ག་ཅི་ད་དགའ་མོས་བྱེད་ས་ལབ་ར། ཨ་ནི་ང་རྩོམ་བྲིས་ཡ་དང་ཨ་ནི་གཞས་འཁྲབ་ཡ་གཏམ་བརྗོད་འཁྲབ་ཡ་དེ་ཚོ་དགའ་པོ་ཞིག་ཡོད། ཨོ། ཁྱེད་རང་དེ་འདྲ་རྩོམ་བྲིས་ལ་དགའ་བོ་ཡོད་གསུང་གི་འདུག་དེ་འདྲ་དེབ་ཉེ་ཆར་ད་བཏོན་ནས་ག་ཚོད་འགྲོ་གི་རེད། དེབ་གཉིས་པ་དེ། དེབ་གཉིས་པ་དེ་ང་ཚོ་སྤྱི་ཟླ་དང་པོའི་ནང་བཏོན་རེད། ད་ལྟ་ཉེ་ཆར་རང་དེ་ཉི་མ་10་འགྲོ་ཡོད་ཀྱི་རེད་ད་ལྟ། འོ་དེ་ངོ་སྤྲོད་ཁྱུག་ཙམ་གནང་ན་ག་འདྲ་འདུག་ད་ལྟ་དེ་ང་དེབ་དེ་དེ་ཡོད། ད་ལྟ་ངའི་དེབ་དེ་མིང་ལ་ཡ་ལན་བུའི་མེ་ཏོག་ལབ་པ་རེད། ཨ་ནི་དེ་པར་སྐྲུན་གནང་མཁན་དེ་སུ་རེད་ལབ་ན་བོད་ཡུལ་ནོར་བཟང་དཔེ་ཁང་ཁོ་རང་རེད། ཨ་ནི་ཁོ་རང་ཡིན་ནའི་ལས་ཨ་ནི་ད་དེ་བྲིས་དེབ་དེ་པར་སྐྲུན་ཞུ་ཡ་ལ་ཡ་ཨ་ནི་ད་དངུལ་གྱི་ད་ཕངས་སེམས་ལབ་ར། འོ་འདི་ད་བཅད་མེད་པ་ངའི་བྲིས་དེབ་དེ་ནི་པར་སྐྲུན་གནང་བ་རེད་ར། ཨ་ནི་དེབ་དེ་ནང་ལོགས་ལ་ནི་ངས་2022་ག་ཅིག་ཚིགས་བཅད་ཡག་ག་ཁ་ཤས་ནང་བླུགས་ཡོད་རེད། ད་ལྟ་དེ་ནང་ལོགས་ལ་ཚིགས་བཅད་210་ལྷག་འདུག་ཨ་ནི་དེ་ཤོག་བུ་ཐུབ་ལུས་དེ་གམ་ཟུར་ར། ཨ་ནི་འདི་ངའི་དེབ་གཉིས་པ་དེ་ཆགས་འདུག་ཨ་ནི་ངའི་དེབ་དང་པོ་དེ་འདི་དགུ་ཐུག་ལབ་དེ་རེད། ཨོ་ཀེ་ཨོ་ཀེ། དགུ་ཐུག་ལབ་ན་ང་ཚོ་ནམ་རྒྱུན་འདི་ཡོད་པ་ག་རེ་ཟ། ལོ་གསར་མ་སླེབས་སྔོན་ལ་དགུ་ཐུག་འདི་རེད་པས། ཨོ་ལགས་འོང་ལགས། རེད་རེད། དགུ་ཐུག་ལབ་ནས་བཞག་དགོས་པའི་རྒྱུ་མཚན་འདྲ་བོ་ཡོད་རེད་པས་དམིགས་བསལ། ད་ལྟ་འདི་སྔོན་བརྗོད་ལབ་ར། འོ་དེ་ནང་ལོགས་ལ་ག་རེ་བྲིས་ཡོད་ལབ་ན་ནི་ད་དགུ་ཐུག་ལབ་དེ་ད་ང་ཚོ་ག་རེ་ཡིན་བསམ་ན་ལབ་ན་ང་ཚོ་ད་དགུ་ཐུག་ལབ་དུས་བླུགས་དུས་སྐབས་སུ་ང་ཚོ་ད་ཐུག་པ་འདི་ནང་ལོགས་ལ་ནི་ད་ཟས་རིགས་ཅ་ལག་འདྲ་མི་འདྲ་འདི་བླུགས་ཀྱི་རེད་པ། ཨ་ནི་ངའི་དེབ་འདི་ནང་ལོགས་ལ་ནི་རྩོམ་འདྲ་མི་འདྲ་མང་པོ་ཡོད་ཙང་ཨ་ནི་དགུ་ཐུག་ལབ་ནས་བཞག་པ་རེད། ཨོ་ཀེ། ད་ལྟ་འདི་ལན་བུའི་མེ་ཏོག་ལན་བུའི་མེ་ཏོག་ལབ་ན་ལན་བུ་ལབ་ན་ནི་ང་ཚོ་འདི་ང་ཚོ་ག་རེ་ཟ། ཨིན་སྐད་ཐོག་ནས་མ་ཞུས་ན་ང་ཚོ་སྐྲ་ལེབ་མ་ད་ག་ལ་བྷི་རེ་ཌི་ལབ་ར། ད་ལྟ་སྐྲ་ལེབ་མ་ལབ་ཤོག་འོ་འདི་ལན་བུ་ལབ་ར། ཨ་ནི་མེ་ཏོག་ལབ་ན་ནི་ང་ཚོ་ནམ་རྒྱུན་མེ་ཏོག་ཡོད་པ། དེ་ལ་ཡང་ག་རེ་དམིགས་བསལ་རྒྱུ་མཚན་འདྲ་ཡོད་རེད་པས། དེ་ལ་ད་ང་རང་ངོས་ནས་བྱས་ན་དམིགས་བསལ་རྒྱུ་མཚན་ད་དམིགས་བསལ། ཁྱེད་རང་གི་རྩོམ་འདི་ཚོ་ལྷས་མ་ལྷ་བ་ནང་བཞིན་འབྲི་རྒྱུ་འདྲ་གི་མ་ར། ཡ་ཡ། ཨ་ནི་ག་འདྲས་འདུག་དེ་འདྲ་དེབ་འདི་ཚོ་གལ་སྲིད་ད་ང་འདྲ་ཅིག་དེ་འདྲ་དེ་ཁེ་ན་ཌ་དེ་བ་ལ་ཁྱེད་རང་གི་དེབ་འདི་དགོས་ཡོད་ན་ག་འདྲས་འདི་ཆོག་ག་འདྲས་རེད། ད་ལྟ་ང་ཚོ་རྒྱ་གར་ནས་འདི་ནས་ཕར་ནི་འདི་བྱས་བཞག་ན་འགྲིག་གི་རེད། ཨིན་སྐད་ཐོག་ནས་མ་ཞུས་ན་ཊ་རན་སི་པོར་ཊི་ལབ་འདུག་འོ་འདི་བཏང་བཞག་ན་འགྲིག་གི་རེད། དེབ་མང་པོ་ཡོད་པས་ཁྱེད་རང་ལ། དེབ་ང་ལ་ད་ལྟ་200་ལྷག་ཙམ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཉོ་དགོས་ན་ནོར་བཟང་དཔེ་ཁང་ཁོ་རང་ལ་ནི་འབྲེལ་བ་བྱས་བཞག་ན་འགྲིག་གི་རེད། ཨོ་ལགས་ལགས་ལགས། ད་གུང་སེང་ཚར་བྱས་ཁྱེད་རང་གིས་གུང་སེང་ཡག་པོ་ཞེ་པོ་ཅིག་བཏང་གནང་དང་། ཡང་བསྐྱར་ལགས་ཁྱེད་རང་གིས་དེ་འདྲ་ང་གོ་ཡ་ནོར་མེད་པ་ན་ཁྱེད་རང་གིས་དེ་འདྲ་དེབ་གཉིས་བྲིས་གནང་འདུག་ཨ་ནི་ཁྱེད་རང་གིས་ག་ལབ་དགོས་རེད། ཉི་མ་གཅིག་ལ་ཤོག་ལྷེ་ཁག་གསུམ་གསུམ་ཟིན་གཅིག་ཀློག་ཐུབ་པ་བྲིས་ཐུབ་པ་དེ་འདྲས་གནང་གི་ཡོད་རེད་གསུང་གི་འདུག་རེད་པས། ལགས་འོང་ལགས། རེད་རེད་རེད། དེ་ངོ་སྤྲོད་ཞིག་གནང་དང་དེ། ང་ལ། འོ་དེ་སྐོར་ལ་གཅིག་གསུང་གནང་དང་། ང་ད་ལྟ་དེ་ངོ་དེབ་ཡོད། ང་ཚོ་ཨིན་སྐད་ཐོག་ནས་མ་ཞུས་ན་ཕེ་སི་བུག་འོ་འདི་ནང་ལོགས་ལ་ངས་ཉི་མ་རེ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 ་བྱས་ནས་ནི་ཚིགས་བཅད་ཤོག་ལྷེ་ཁག་ད་ལྟ་ངས་ཤོག་ལྷེ་ཁག་བཞི་བྲིས་ཡོད་རེད་ར། ངས་ལོ་རེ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 ་ལ་ནི་ཤོག་ལྷེ་ཁག་ལོ་དང་པོ་དེ་ལ་ངས་ཤོག་ལྷེ་ཁག་གཅིག་བྱས་འགོ་བཙུགས་རེད་ར། ལོ་གཉིས་པ་དེ་ལ་ངས་ཤོག་ལྷེ་ཁག་གཉིས། ལོ་གསུམ་པ་དེ་ཤོག་ལྷེ་ཁག་གསུམ། ཨ་ནི་ལོ་བཞི་པ་དེ་ཤོག་ལྷེ་ཁག་བཞི་པ་དེ་རེད། ད་དེ་འདྲ་ལོ་ག་ཚོད་འགྲོ་གི་རེད། བཞི་པ་ད་ལོ་རེད། བཞི་ལྷག་བཞི་ལྔ་ལྷག་ཙམ་འགྲོ་གི་རེད། ཨོ་ཝའོ། ང་ཚོ་འདི་ངའི་ཚིགས་བཅད་བྲིས་ཡ་འདི་ནི་འགོ་ཐེངས་དང་པོ་འདི་གོང་ས་མཆོག་གི་འཁྲུངས་སྐར་2020་གོང་ས་མཆོག་གི་འཁྲུངས་སྐར་ལ་འདི་འགོ་བཙུགས་རེད། ལགས་སོ། ཐུགས་རྗེ་ཆེ་ཡང་བསྐྱར་ལགས། དངོས་གནས་ཡིད་སྨོན་སྐྱེ་རང་རེད། ཡང་བསྐྱར་ལགས་ཀྱིས་ཉི་མ་གཅིག་ལ་བྱེད་སྒོ་རྣམ་གཞག་ང་ཚོ་ཡོད་རེད་བ། ད་གུང་སེང་སྐབས་སུ་ཡིན་ན་ག་རེ་ག་རེ་གནང་གི་ཡོད་ཅིག་གསུང་གནང་ན། ད་ང་རང་ཆ་མཚོན་ན་ང་ད་གུང་སེང་སྐབས་སུ་མང་ཆེ་བ་ནི་རྩོམ་བྲིས་ཡས་འགྲོ། ད་རྩོམ་ད་ང་ད་ཉི་མ་རྟག་པར་བྲིས་ཡོད་ར། རྩོམ་བྲིས་དེ་ངས་མ་བཞག་བྱས་གཟའ་ཉི་མ་ཡིན་ནའི་རེད། གཟའ་སྤེན་པ་ཡིན་ནའི་རེད། ཨ་ནི་ད་རྩོམ་བྲིས་ཡས་བྱས། ཨ་ནི་ སྐབས་རེ་སྐབས་རེ་གཟའ་ཉི་མ་དེ་བ་ལ་ཡང་ང་རང་གཞས་འཁྲབ་ཡ་དགའ་བོ་ཡོད་རེད་བ། ཨ་ནི་ནང་ལ་བརྙན་འཕྲིན་སྒང་ལ་ནི་གཞས་འདི་པར་ཨ་ནི་གཞས་འཁྲབ་ནས་ཏོག་ཙམ་ཡོད། ཨ་ནི་སྐབས་རེ་སྐབས་རེ་ཨ་ནི་ང་རང་དངོས་དེ་ག་རེ་ཟ། ངའི་ལྟད་མོ་འཁྲབ་རྒྱུ་དེ་འདྲ་ཡོད་རེད་བ། འོ་ནི་འདྲ་ནི་སྐབས་རེ་སྐབས་རེ་ཏིས་ཏིས་དེ་ཡོད། དེ་འདྲ་ལྟ་ན་ནི་ད་སྔོན་མ་ཁྱོད་རང་གིས་ནི་ད་གཏམ་རྒྱུད་འཁྲབ་རྒྱུ་དེ་ཚོས་ད་ཚོར་བ་ཅིག་ཡོད་ར། ཨ་ནི་འོ་འདི་ཡང་གསར་པ་གསར་པ་ལེན་ཤོག་ཡང་བསྐྱར་ལ་ད་ལྟ་གློག་བརྙན་འཁྲབ་རྒྱུ་གསུང་དུས་སྔོན་མ་ད་ལྟ་རྒྱ་གར་གྱི་གློག་བརྙན་Bhoot Police རེད་པས། ལའོ་ལ་རེད་རེད་རེད། འདི་ནང་ལོགས་ལ་ཁྱེད་རང་གློག་བརྙན་འཁྲབ་མཁན་གཞོན་ཤོས་འདྲ་ཅིག་རེད་ར། ཚོར་བ་ག་འདྲས་བྱུང་སོང་དེ་དུས། ད་དེ་དུས་སྐབས་སུ་ད་ང་ལོ་10་ལྷག་ཙམ་རེད་ར། ཨ་ནི་ད་གཏམ་བརྗོད་འཁྲབ་མཁན་མང་པོ་ཞིག་ནང་ལོགས་ནས་ང་རང་ཆུང་ཤོས་ཡིན་དུས་ནི་གཏམ་བརྗོད་འཁྲབ་མཁན་གྱི་ཨ་ནི་མི་སྣ་དེ་ཚོ་ཡིན་ནའི་ལས་ཨ་ནི་ང་ལ་ཡག་པོ་བྱས་སོང་ར། ཨ་ནི་དམིགས་བསལ་གྱིས་ནི་ང་ཚོ་གཏམ་བརྗོད་ཌའི་རེག་བྱེད་མཁན་ལབ་ར་ད། འོན་ཏེ་ད་ཁོང་ཡིན་ནའི་ང་ཚོ་ད་ང་ཆུང་ཤོས་ཡིན་དུས་སྐབས་སུ་ང་དགོང་དག་རྟག་པར་ཞིག་ད་ང་ཚོ་ནང་ལ་འགྲོ་དུས་སྐབས་སུ་ཨ་ནི་ཁོང་ང་ད་ཅོག་ལེ་ཊི་ཡ་ཅོག་ལེ་ཊི། ང་ཚོ་འོ་འདི་འདྲའི་སྤྲད་རེད་ར། ཁོང་གིས་ནི་འོ་དེ་དུས་སྐབས་སུ་ཨ་ནི་གཏམ་བརྗོད་འཁྲབ་མཁན་ད་ང་ཚོ་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། སེ་ཧྥ་ཨ་ལི་ཁཱན་དང་ཁོ་རང་ཚོ། ཁོ་རང་ཚོ་ཡིན་ནའི་ལས་ཨ་ནི་ད་ང་ལ་ཨ་ནི་ད་ཡག་པོ་བྱས་བྱས་ཨ་ནི་གཅིག་སྒང་ལ་ཨ་ནི་ད་ཁོ་ཚོ་ང་ཚོ་བོད་པ་ཡིན་པ་ཤེས་དུས་ཨ་ནི་ད་བོད་པ་སྐོར་ལ་ནི་ང་འདི་འདི་ཤེས་ཀྱི་ཡོད་འདི་འདི་ཤེས་ཀྱི་ཡོད། ཁོ་ཚོ་ང་ཚོ་ལ་འདི་ག་རེ་ཟ་ཇ་བོད་ཇ་དང་ཨ་ནི་ཨ་མདོ་བག་ལེབ་འདི་ཚོ་སྐོར་ལ་སྐད་ཆ་བཤད་ཀྱི་འདུག་བྷུ་ཏ་ནཱཐ་གཅིག་པོ་མིན་པ་ཉེ་ཆར་དེ་འདྲ་ང་ཚོའི་གི་ད་བོད་པའི་ནང་ལོགས་ནས་གཏམ་བརྗོད། ཉེ་ཆར་དེ་འདྲ་པཱ་ལགས་ཡང་མ་ཡུ་རོབ་ཁུལ་དང་དེ་ཚོ་ལ་སྟོན་ག་ཕྱིན་པ་རེད་པ། ཁྱེད་རང་འོ་དེ་ལ་ཕེབས་ཡོད་རེད་པས། ག་འདྲ་རེད། འོ་ལགས་འོ་ལགས། འོ་དེ་ཚོར་བ་ག་འདྲ་བྱུང་། ད་ད་ལྟ་གཏམ་བརྗོད་དེ་ཨ་ནི་དང་པོ་ད་ང་གཏམ་བརྗོད་དེ་ནང་ལོགས་ལ་ད་འཛུལ་ཞུགས་ད་བྱེད་བཅུག་མཁན་དེ་སུ་རེད་ལབ་ན་ཅོ་ལྷག་པ་ཚེ་རིང་དང་ཨ་ནི་ཅོ་ལྷག་པ་ཚེ་རིང་ལགས་དང་ཨ་ནི་ཧེ་རི་ལགས་ཁོ་གཉིས་རེད་ར། ཨ་ནི་ཁོ་རང་གཉིས་ཡིན་ནའི་ལས་ཨ་ནི་ད་ང་གཏམ་བརྗོད་དེ་ནང་བཅུག་པ་ཙམ་གྱིས་ང་ར་ད་བསོད་ནམས་དང་བསོད་བདེ་ཆེན་པོ་ཞུ་ཡིན། ཨ་ནི་དེ་དུས་སྐབས་སུ་ང་ཚོ་ད་ལོ་གཅིག་རིང་ག་ང་ཚོ་རྒྱ་གར་སྐོར་རྒྱ་གར་ཨ་ནི་བྱང་ཕྱོགས་ཁུལ་ལ་ཨ་ནི་ང་ཚོ་སྐོར་སྐྱོད་འགྲོ་རེད་ར། ཨ་ནི་དེ་དུས་སྐབས་སུ་ཨ་ནི་ས་ཆ་མང་ཆེ་ད་ང་འགྲོ་མྱོང་ཡོད་ར། ཨ་ནི་ཁ་ཤས་ཁ་ཤས་ང་ས་ཆ་གསར་པ་མཐོང་དུས་སྐབས་སུ་ང་ར་ཡིན་ནའི་ལས་ཨ་ནི་ས་ཆ་གསར་པ་མཐོང་དུས་སྐྱིད་པོ་བྱུང་ཡ་དང་ཨ་ནི་གཏམ་བརྗོད་འཁྲབ་དུས་མི་གསར་པ་དང་མི་གསར་པ་དེ་འདྲ་ཐུག་དུས་ཨ་ནི་ང་ར་ཡིན་ནའི་སེམས་པ་དགའ་ཡ་དང་མི་གསར་པ་དེ་ཚོས་ཨ་ནི་ང་ལ་བསྟོད་ར་འགྲོ་བཏང་དུས་ང་ར་ཡིན་ནའི་ལས་ཨ་ནི་ད་སེམས་ཤུགས་སྐྱེ་ཡ་དང་དེ་འདྲ་བྱུང་སོང་ར། ཨ་ནི་ལོ་གཉིས་པ་དེ་ལ་ཡང་ང་ཚོ་ལྷོ་ཕྱོགས་ལ་འགྲོ་རེད་ར། ང་སྔོན་མ་ནས་ལྷོ་ཕྱོགས་ལ་འགྲོ་མྱོང་མེད། ཨ་ནི་ད་ལོ་ཐེངས་མ་དང་པོ་ལྷོ་ཕྱོགས་ལ་འགྲོ་དུས་ང་སྐྱིད་པོ་ཞེ་པོ་བྱུང་། ཨ་ནི་ད་འདི་བྱས་ནས་ཨ་ནི་ང་ཚོ་སྤྱི་ཟླ་ལྔ་པ་ཡིན་ན་དྲུག་པ་ཡིན་གཅིག་རེད། ཨ་ནི་ང་ཚོ་ཕར་ཡུ་རོབ་ལ་ཟླ་བ་2་བསྡད་རེད་ར། ཨ་ནི་ཟླ་བ་2་བསྡད་དུས་སྐབས་སུ་ཨ་ནི་ད་ས་ཆ་གསར་པ་རེད། གླིང་ཆེན་གསར་པ་རེད། ད་ག་ཡིན་ནའི་མ་ཡིན་ནའི་ད་གསར་པ་ཞིག་ར། ཨ་ནི་ང་ར་ཡིན་ནའི་ལས་ད་ཅིག་ད་ཡོད་ར། ད་ག་འདྲས་ཡོད་ན་རྒྱ་གར་དང་ལོགས་ཀ་ག་འདྲས་ཡོད་ན་དུས་ལྟ་དུས་སྐབས་སུ་ངས་ད་ང་ར་ཡིན་ནའི་ལས་ནི་ཕར་ཕྱོགས་ཡུ་རོབ་ལ་སྦྱང་ཡ་དང་ཨ་ནི་གསར་པ་ཤེས་ཡ། ཨ་ནི་ཁོ་རང་ཚོ་ད་དམིགས་བསལ་འཇར་མ་ནི་སྐད་ཡོད་ར་བ། དུ་ཞེས་ད། འོ་འདི་ཏོག་ཙམ་ཤེས་སོང་ར། ཨ་ནི་ཟླ་བ་2་དཀྱིལ་མ་དེ་ལ་ཡང་ང་ར་ལ། དེ་འདྲ་འཇར་མ་ནི་སྐད་རྒྱབ་ཐུབ་ཡོད་པས། འཇར་མ་ནི་སྐད་ཡག་པོ་ད་རྒྱག་ཐུབ་མེད། ཡིན་ནའི་ལས་ད་ངས་བཀྲ་ཤིས་བདེ་ལེགས་ལབ་ཡ་དང་འོ་འདི་ཏོག་ཙམ་ཤེས་ཀྱི་ཡོད། ཨ་ནི་རྒྱ་གར་དང་མ་འདྲ་ག་རེ་འདུག་ཡུ་རོབ་ལ། ཡུ་རོབ་ནང་ལོགས་ལ་ད་ད་ལྟ་ད་ང་ར་དམིགས་བསལ་ད་ཡིད་སྨོན་སྐྱེ་ཡ་དེ་ག་རེ་ཟེར་ན་ད་ལྟ་ཡུ་རོབ་ལ་ཁོ་རང་ཚོའི་ག་རེ་འདུག་ལབ་པ། ད་སོ་སོ་ག་ཅིག་སྐད་དེ་ལ་ནི་ད་ག་ལ་སོ་སོ་སྐད་དེ་ལ་འདི་འདུག་དགའ་ཞེན་འདུག་ད། ཁོ་རང་ཚོས་ད་དབྱིན་སྐད་འགོ་ཚུགས་ནས་དང་པོ་ཁོ་རང་ནི་ང་ཚོ་ད་ཟ་ཁང་ཞིག་ནང་འགྲོ་དུས་སྐབས་སུ་ང་ཚོ་ད་མི་རིགས་གཞན་པ་ཅིག་ཡིན་པ་ཧ་གོ་ནས་ད་དུས་ཨ་ནི་འཇར་མ་ནི་ཁོ་རང་གི་སྐད་རྒྱག་ཡ་ཞུ་ཨ་ནི་དེ་ག་རེ་གུ་ཊེན་ཊག་ཅིག་ཅིག་ཨ་ནི་ཅི་ཅི་མ་མ་གོ་གོ་ང་ཚོ་དབྱིན་ཇིའི་སྐད་དང་པོ་རྒྱག་ནས་ཨ་ནི་ཁོ་ཚོས་ཡང་གཅིག་པ་གཅིག་རྐྱང་འཇར་མ་ནི་སྐད་ལང་ཆ་རྒྱག་ཡ་བྱས། མཐའ་མ་དེ་ནི་ད་ང་ཚོ་གོ་ནས་ཨ་ནི་དབྱིན་ཇིའི་སྐད་ཁོ་རང་ཚོས་ཡང་དབྱིན་ཇིའི་སྐད་རྒྱག་གི་འདུག་ར། དེ་འདྲའི་མཐོང་དུས་སྐབས་སུ་ནི་ང་རང་ཡིན་ནའི་ལས་ད་དངོས་གནས་ཀྱི་ནི་ད་འཇར་མ་ནི་ལ་ས་ཆ་འདི་དངོས་གནས་ཡག་པོ་ཞིག་མཐོང་གི་འདུག་ར། ཨ་ནི་ང་རང་ཚོ་ཡིན་ནའི་ལས་རྒྱ་གར་ནང་ལོགས་ལ་ག་རེ་ལབ་ན་ཨ་ནི་མི་དེ་ཚོ་གིས་དབྱིན་ཇིའི་སྐད་ལ་ཤུགས་མང་སྤྲད་ད་ད་ལྟ་དེ་བ་ད་ནི་ཨིང་ལིཤ་མི་ཌི་ཡམ་ལ་དེ་ཚོ་ནང་ལོགས་ལ་ནི་ད་སྤུ་གུ་བཅུག་ན་སྤུ་གུ་སློབ་སྦྱོང་ཡག་ག་ཆགས་ཡ་འགྲོ་ཨེ་འདྲ་ལབ་འདུག་ཨ་ནི་འོན་ཏེ་ལ་ནི་ད་ང་རང་ཚོ་སོ་སོ་སྐད་ཡིག་འདི་བདག་པོ་རྒྱག་འདི་ཕར་ཕྱོགས་འཇར་མ་ནི་ནང་ལོགས་ལ་ཡག་པོ་མཐོང་སོང་ར། རྒྱ་གར་དང་མ་འདྲ་བ། ཝ། དོ་སྣང་ཡག་པོ་སྤྲད་འདུག་ད། ང་འདི་སྐད་ཆ་དྲི་དགོས་བསམ་སོང་ད། ཡང་བསྐྱར་ལགས། ཁྱེད་རང་གིས་ད་ལྟ་དཔེ་དེབ་གཉིས་པ་ཅིག་ཡོད་རེད་བ། འདི་ནང་ལོགས་ནས་ཚིགས་བཅད་དགའ་ཤོས་འདི་འདྲའི་གཅིག་གཉིས་ཅིག་ང་ཚོ་མཉམ་དུ་འདི་བྱས་ན་འགྲིག་རེད་པས། ལགས། ད་ངའི་ཚིགས་བཅད་དགའ་ཤོས། དེ། དེ་ལ་ཚིགས་བཅད་2022་སྤྱི་ཟླ་5་པའི་ཚེས་4་ལ་བྲིས་རྒྱུ། སྤྲིན་པ་ལབ་ཞིག་འདུག་འོ་འདི་ང་ཚིགས་བཅད་འདི་ཨོ་སི་དགའ་བོ་ཡོད་རེད་བ། འདི་ཚིགས་བཅད་འདི་ཚིག་རྐང་རྗེས་མ་དེ་རེད། ཚིག་དང་པོ་དེ་ལ་ནི་ཅེས་པ་བྱས་ནི་དུས་རྒྱུན་ནི་ཚིག་ད་འདོད་གོ་ནི་ཆ་དྲུག་ཆ་གསུམ་ཤོད་ར། འོ་འདི་ཁ་ཐུག་ཀློག་ཨ་ནི་མཐའ་མ་དེ་ཅེས་ཅིག་ཡོད་རེད། ཨེ་འདྲ་རེད། ད་སྤྲིན་པ་ཆ་ས། སྔོ་ནམ་མཁའི་ཕྱོགས་སུ་ལྟ་བ་ན། སྤྲིན་དཀར་པོ་གནམ་ལ་ལྡིང་བ་དེ། མཚོ་སྔོན་མོའི་གཏིང་གི་ངང་པ་འདྲ། དེ་གང་སར་བསྐྱོད་པ་ཡང་ཡ་མཚན་ཆེ། སྤྲིན་དཀར་ནག་གཉིས་ཀྱི་ཉི་མ་འདི། སྒྲིབ་བཞིན་པའི་དུས་སྐབས་དེ་ལ་ནི། ཡིད་སྐྱོ་བའི་ནག་ཁུང་ཆགས་པ་དེ་ཆར་སེར་མ་བབས་པའི་སྔ་ལྟས་ཡིན། ཁྱེད་རང་དེ་ཚོ་བྲིས་པའི་སྐབས་སུ་ཅིག་ག་འདྲས་འདྲ་ཅིག་འདི་བྱེད་ཀྱི་ཡོད། གྲ་སྒྲིག་འདྲ་ཅིག་གནང་སྟངས་ཅིག་ཡོད་རེད་པ། ཁོར་ཡུག་དེ་འདྲའི་དམིགས་བསལ་དགོས་ཡ་འདྲ་དང་དེ་འདྲ་ག་འདྲས་རེད། ག་དུས་སོ་སོ་ག་ལ་ཐུག་ནས་བྲིས་ཀྱི་ཡོད་རེད་པས། གཙུག་ཏུ་བཀར་ནས་ཡང་བྲིས་གནང་གི་ཡོད་རེད་པས། ཡང་བསམ་བློ་འཁོར་བ་དང་མ་ཤོག་གུ་ཅིག་སྒང་ལ་བྲིས་གནང་གི་ཡོད་པས། ག་འདྲས་གནང་གི་ཡོད། ད་ང་རང་ལ་ཆ་མཚོན་ན་ནི་རྩོམ་ལབ་དེ་ད་སོ་སོ་ག་ཅིག་ད་སེམས་པའི་ཚོར་བ་སྟོན་ས་གི་སྡིངས་ཆ་ཆགས་འདུག་ཅིག་སྒང་ལ་ཨ་ནི་སྐབས་རེ་སྐབས་རེ་ད་སོ་སོ་ད་ལམ་ཀ་དེ་མ་འགྲོ་དུས་ད་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲ་མཐོང་དུས་ཨ་ནི་ཚིགས་བཅད་བྲིས་ཤོར་རེ་བྱས། ཨ་ནི་སྐབས་རེ་སྐབས་རེ་སེམས་པ་སྐྱོ་དུས་སྐབས་སུ་ཨ་ནི་ཡང་ཚིགས་བཅད་ལ་ཕབ་པ་བྱས་དེ་འདྲ་བྱས་ང་དགའ་བོ་ཡོད་རེད་བ། ཨ་ནི་སེམས་ཚོར་ཚོ་མར་ཕབ་དུས་སྐབས་སུ་ཨ་ནི་ང་རང་ཡིན་ན་ལས་དངོས་གནས་སྐྱིད་པོ་རེ་ཞིག་འདུག་ཝའོ། ཁྱེད་རང་སོ་སོ་གི་རྩོམ་པ་པོ་དགའ་ཤོས་འདྲ་དེ་སུ་ཡིན་པས། ད་ང་རང་ལ་རྩོམ་པ་པོ་དགའ་ཤོས་ལབ་ན་ད་རྒན་བེ་རི་རྒྱལ་སྲས་ལགས་ཀྱི་ད་ལྟ་མཆོད་མེ་ལབ་ཅིག་གི་ནི་ད་སྒྲུང་དེབ་ཤོད་རེད་ར། འོན་ཏེ་ཁོང་གི་ད་ནང་ལོགས་ལ་ནི་ད་ཁོ་རང་གི་ད་མི་ཚེ་ལོ་རྒྱུས་ལབ་ར། འོན་ཏེ་འདྲ་མང་པོ་བྲིས་ཤོད་རེད། འོན་ཏེ་ང་དཔེ་དེབ་འདི་དགའ་བོ་ཡོད། ཨོ་ཁེ་ཨོ་ཁེ། ཨ་ནི་ཡང་བསྐྱར་ལགས་ད་ལྟ་འཛིན་གྲྭ་ག་ཚོད་རེད། བརྒྱད་པ་རེད་གསུངས་པ། ད་འོ་ལ། ཝའོ། འཛིན་གྲྭ་བརྒྱད་པ་ནས་འདི་འདྲའི་བྲིས་ཚོར་སྣང་གནང་ནས་ཧ་ལས་པ་རེད། ད་དངོས་གནས་ཁོ་ར། ད་མ་འོངས་པ་མུ་མཐུད་ནས་ཡིན་པ་རེད་བ། ཡང་བསྐྱར་ལགས་མུ་མཐུད་ནས་དེ་བྱས། ད་དེ་ན་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་ཁྱེད་རང་ནང་བཞིན་རྩོམ་བྲིས་ད་དེ་ཚོ་ད་དང་པོ་ཕར་བཞག་ར། ད་ང་ཚོ་བོད་སྐད་ཅིག་ཡག་པོ་ཅིག་ཤེས་ཐུབ་ནས་ཞུ་འདི་རེད་བ། སོང་ཙང་ཁྱེད་རང་གིས་སོ་སོ་ཁུར་བླངས་ཅིག་བྱས་དེ་འདྲའི་དོ་སྣང་བྱས་པ་དཔེ་ཧ་ལས་པ་རེད་ཤག་ཐུགས་རྗེ་ཆེ་ཞུ་ཡིན་ར། ལགས་སོ་ཐུགས་རྗེ་གནང་། ཡང་བསྐྱར་ལགས་ད་མ་འོངས་པ་སོ་སོ་འདི་ཡོད་པས། ང་ཚོས་ཀྱི་དེ་འདྲ་ཨ་ཧ་མོ་མེན་ཊི་བྱེད་ར་བ། འདི་ནང་ལོགས་ལ་འདི་རེད། ནམ་རྒྱུན་ང་ཚོ་བཀའ་མོལ་ཞུས་བསྡད་བྱུང་ར། རྨི་ལམ། རེ་བ། འཆར་གཞི། འཆར་སྣང་དེ་འདྲའི་སྐོར་ལ་རེད། སོང་ཙང་ཡང་བསྐྱར་ལགས་ཡང་མ་འོངས་པ་སོ་སོ་ང་ཆེན་པོ་ཆགས་ན་དེ་འདྲས་བྱེད་ཀྱི་ཡིན་ལབ་ཡ་འདྲ་ཡོད་པས། ད་འཛིན་གྲྭ་དེ་འདྲ་འཛིན་གྲྭ་བརྒྱད་པ་རེད། 10་པ་ཐོན། 10་པ་ཐོན་ནས་ག་རེ་གནང་ཡ་ཡིན་པས། 12་ཐོན་ནས་དེ་འདྲའི་འཆར་གཞི་འདྲ་ཡོད་པས། ད་ལྟ་ང་རང་ད་མི་དེ་ཚོའི་བསམ་བློ་ལ་ནི་ང་ཆུང་མ་ཆེན་པོ་ཆགས་ན་ནི་གཏམ་བརྗོད་འཁྲབ་མཁན་སྐད་གྲགས་ཆེན་པོ་འགྲོ་ད་དེ་འདྲས་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་དེ་འདྲས་ལ་ནི་ག་ལ་ག་ད་ལྟ་ཨེ་འདྲས་དམིགས་བསལ་དམིགས་ཡུལ་འགྲོ་བཞག་མེད་རེད་བ། དེ་ཅིག་ད་ཟུར་ལ་ལས་ཀ་བྱེད་ཡ་འགྲོ་ད་སོ་སོ་ག་ཅིག་རང་ཉིད་ཀྱི་ནི་དགའ་ཕྱོགས་ཅིག་རེད་བ། ནི་འོ་ཅིག་ནི་དེ་ངའི་ལས་ཀ་ལ་བརྩིས་མེད། ཨ་ནི་མཇུག་མ་ད་ང་ད་ཆེན་པོ་ཆགས་དུས་ད་འཛིན་གྲྭ་12་ཐོན་ཚར་དུས་ནི་ང་ད་ལྟ་ང་ཚོ་བོད་གཞུང་སྨན་རྩིས་ཁང་ཡོད་རེད་བ། འོ་འདི་ནང་ལོགས་ལ་ནི་ད་ཨེམ་ཆི་བྱེད་འདོད་ཡོད་རེད་བ། ཨ་ནི་གང་ཡིན་ལབ་ན་སྨན་རྩིས་ཁང་ལབ་དེ་ནི་ང་ཚོ་ད་བོད་པ་རང་གི་རེད་བ་གཅིག་སྒང་ལ། ཨ་ནི་སྨན་རྩིས་ཁང་ནང་ལོགས་ལ་ནི་ང་ཚོ་དེ་སངས་རྒྱས་ཀྱི་ཨ་ནི་ད་གསུང་བཞག་རྒྱུ་ཅིག་རེད་བ་གཅིག་སྒང་ལ། ཨ་ནི་འོ་འདི་འདྲ་ཡོད་དུས་ང་རང་སྨན་རྩིས་ཁང་ལ་འཛུལ་ཡ་ཨ་ནི་ད་སེམས་འགུལ་ཚད་མེད་ཐེབས་སོང་། ཨོ། ད་དེ་འདྲ་འཛིན་གྲྭ་10་པ་12་ཐོན་ཚར་སོང་ན་སྨན་རྩིས་ཁང་ལ་ཡིག་ཚད་བཏང་ཡ་ཡོད་རེད་བ་ཁྱེད་ཚོ། ལགས་ལགས། ཨ་ནི་དེ་འདྲ་སོ་སོ་གི་རྩོམ་བྲིས་དང་ཚོ་ཞར་དང་ཞོར་ལ་ཟུར་ལ་གནང་ཡ་འགྲོ་ཞིག་རེད་བ། ལགས་འོང་ལགས། རེད་རེད། ཝའོ། ཡང་བསྐྱར་ལགས་ང་ཚོ་འདི་ནང་ལོགས་ལ་ཁྱེད་རང་གིས་དེ་འདྲ་བར་དུ་གནང་བཞག་རྒྱུ་དང་འདི་ཚོ་ག་ལ་ག་ལ་གང་འཚམ་ཚང་མ་ལ་ཐུགས་ཊི་ཛར་དུ་མ་ནས་རེད་བ། ཞིབ་ཕྲ་བྱེད་ཡང་མ་འོངས་པ་ཡང་བསྐྱར་ལ་ང་ཚོ་མཇལ་གྱི་གོ་སྐབས་བྱུང་སོང་ན་ལྷོད་ལྷོད་བྱས་གསོལ་ཇ་ཞིག་ཞུས། ལྷོད་ལྷོད་བྱས་བཀའ་མོལ་ཞུས་ན་མ་རེད་པས། ལགས། འདི་བྱས་ཨ་ནི་ཡང་ ཡང་རྒྱལ་ལགས་ཀྱི་ངོས་ནས་ང་ཚོའི་སྤྱི་ཚོགས་ལ་རེད། དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་བརྡ་ལན་འདྲ་ཅིག་བསྐུར་ཡོད་ན། ད་འདི་ངས་ད་རྟག་པར་ཞིག་ལབ་པ་རེད་ར། ང་རང་ཚོ་ད་བོད་པ་སྤྱི་ཚོགས་ནང་བསྡད་དུས་སྐབས་སུ་ད་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན་ང་ཚོ་ཕན་ཚུན་རྒྱབ་སྐྱོར་སྤྲད་ཡ་དེ་རེད་ཤག་ད། ག་ཅི་ན་མ་ཤེས་ན་ད་རྒྱབ་སྐྱོར་དེ་མེད་ན་ཨ་ནི་མི་སུ་ཡིན་ནའི་ད་སོ་སོ་ལམ་ཕྱོགས་དེ་བརྟན་པོ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ནའི་ལས་ད་དངོས་གནས་ད་ང་སྔོན་མ་ད་ལས་ག་ག་ཅིག་བྱས་ན་ང་ལ་དངོས་གནས་ཇོ་ཤག་ང་ལ་ཕ་མ་གཉིས་ཡག་པོ་ཞེ་དྲག་ཡོད་རེད་བ། ཁོ་རང་གཉིས་ཡིན་ནའི་ལས་ནི་ང་ལ་ནི་སློབ་སྦྱོང་ཐོག་ལ་ནི་ད་ཤུགས་རྒྱག་ད་ཨ་ནི་སྐབས་རེ་སྐབས་རེ་ཨ་ནི་གལ་སྲིད་ངས་ནོར་བ་ཞུས་པ་ཡིན་ན་ཨ་ནི་འོ་དེ་ལ་ནོར་བཅོས་རྒྱག་ད་དེ་འདྲས་ཨ་ནི་ཧ་ལས་པའི་ཡག་པོ་ཡོད་ར་ཁོ་རང་གཉིས། ཨ་ནི་དམིགས་བསལ་གྱི་ངའི་པཱ་ལགས་ཁོ་རང་ཡིན་ནའི་ལས་ཨ་ནི་ད་སྔོན་མ་ང་ད་རྩོམ་བྲིས་ཡས་དང་དེ་ཚོའི་ཨ་ནི་ད་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ངའི་པཱ་ལགས་ཀྱིས་བྲིས་ཡོད་ར། ཨ་ནི་ད་ལྟ་དེབ་དགུ་ཐུག་དང་ལེན་པོའི་མེ་ཏོག་ལབ་དེ་ད་དམིགས་བསལ་དགུ་ཐུག་ལབ་དེ་ནི་པཱ་ལགས་ཁོ་རང་གི་ཤེས་རིག་ལས་ཁུངས་རྩ་ལ་ནི་པར་སྐྲུན་ཞུ་རོགས་བྱེད་ད་ལབ་ནས་འགྲོ་རེད་ར། ཨ་ནི་ཚིགས་བཅད་ཅིག་སྔོན་མ་ང་འཛིན་གྲྭ་བཞི་པ་སྐབས་སུ་པཱ་ལགས་ཀྱིས་ང་ལ་ཚིགས་བཅད་འདི་ངོ་སྤྲོད་གནང་བ་རེད་ར། ཨ་ནི་དེ་དུས་སྐབས་སུ་འདིའི་སྔོན་ལ་ང་ཚིགས་བཅད་དང་དེ་འདྲའི་ཚིགས་བཅད་འདི་ག་རེ་ཡིན་མིན་ངས་དངོས་གནས་ཤེས་ཀྱི་མེད། ཨ་ནི་དེ་བརྒྱུད་ནས་པཱ་ལགས་ཀྱིས་ང་ལ་ཡ་ཚིགས་བཅད་འདི་བྲིས་སྟངས་དང་ཚིགས་བཅད་ག་འདྲ་ཡིན་མིན་དེ་འདྲའི་སྐོར་ལ་ནི་འགྲེལ་བཤད་རྒྱག་དུས་ང་རང་ཡིན་ནའི་ལས་ནི་ཚིགས་བཅད་ལ་དབྱིངས་ཞུགས་བྱས་ཨ་ནི་དེང་སང་ཚིགས་བཅད་ད་ཉི་མ་རྟག་པར་བྲིས་བསྡད་ཡོད། ཁྱེད་རང་གིས། ནི་ང་ཚོ། གསུངས་དང་། ཨ་ནི་ང་རང་ཚོ་ཡིན་ནའི་ལས་ནི་ད་ཕན་ཚུན་རྒྱབ་སྐྱོར་བྱས་ན་ནི་ཡག་པོ་འདུག་ལས། ད་རང་ད་རང་། ཡང་རྒྱལ་ལགས་ཁྱེད་རང་གི་པཱ་ལགས་ཨ་མ་ལགས་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད་རོགས། ཕྲུ་གུ་དེ་གས་གསོ་སྐྱོང་གནང་བྱེད་རོགས་རྒྱབ་སྐྱོར་བྱེད། ཁྱེད་རང་ཡང་སོ་སོ་གི་གལ་སྲིད་སེམས་པ་རྣམ་དག་ཐོག་ནས་ཕྱག་ལས་ཡག་པོ་གནང་བྱས་ཟིན་ན་མིས་རྒྱབ་སྐྱོར་བྱེད་ཀྱི་རེད་བ། ད་སྤྱི་ཚོགས་ནང་ཁྱེད་རང་ལ་མི་ཚོས་བཀའ་མོལ་གནང་སྟངས་རེད། རྒྱབ་སྐྱོར་གནང་སྟངས་ཧ་ལས་པ་རེད་དོ། མ་འོངས་པ་མུ་མཐུད་ནས་ཡང་རྒྱལ་ལགས་ང་ཚོ་གཞོན་སྐྱེས་ནང་ལོགས་ནས་མིག་དཔེ་ལྟ་ས་འདྲ་བོ་ཅིག་མ་རེད་པས། ང་ཚོ་གཞོན་སྐྱེས་ནང་ལོགས་ལ་ད་ཁྱེད་རང་ནང་བཞིན་འདྲ་མང་ཙམ་དགོས་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་སྒང་ལ་ག་རེ་ཡིན་པ་ཡིན་དོ་སྣང་ཡོད་པ་སོ་སོ་དམིགས་ཡུལ་ཡོད་རྒྱུ། སོང་ཙང་མུ་མཐུད་ནས་ཤུགས་རྒྱབ་རོགས་གྱིས་མ་རེད་པས། ལགས་འོང་ལགས། རེད་རེད། ཡང་རྒྱལ་ལགས་ཡང་གལ་སྲིད་ང་ཚོ་སྤྱིར་བཏང་དེ་འདྲ་ད་ང་ཚོ་གླེང་མོལ་ཉི་མ་གླེང་མོལ་བྱེད་ས་སྐྱོ་འདྲ་ང་ཚོ་བདུན་ཕྲག་རེ་ལ་ལེ་ཚན་རེ་རེ་མ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད་བ། སོང་ཙང་དེ་ན་ང་ཚོ་སྔོན་མ་གླེང་མོལ་བྱེད་ཚར་བ་མང་པོ་ཅིག་ཡོད་རེད། ད་འདུག་བསམ་བློ་བཏང་ན་ང་ཚོ་དེ་རིང་གི་གླེང་མོལ་འདི་ཕལ་ཆེར་སྤྱི་ཟླ་གཉིས་པའི་ཟླ་མཇུག་གསུམ་པར་འགྲོ་ཞིག་ལ་མ་གཞི་མ་ཐོན་ཐུབ་ཀྱི་མེད་པ་འགྲོ་ཞིག་རེད་ཤག་ར། ཡིན་པ་ཡིན་ནའི་ང་འདི་ལེ་ཚན་འདི་དམིགས་བསལ་ལེ་ཚན་བྱས་སང་ཉིན་རང་བླུགས་བཞག་དགོས་བསམ་སོང་། དེ་འདྲ་རེས་གཟའ་ཉི་མ་ལ་རེད་བ། འདི་གི་ཨ་ནི་ཡང་ང་རང་ཚོ་མི་མང་ཚོས་ཁྱེད་རང་གི་དཔེ་དེབ་གཟིགས་སྙིང་འདོད་པ་ཡོད་པ་རེད། ཡང་ཁྱེད་རང་ལ་ཅིག་འབྲེལ་བ་གནང་ཡ་གི་འདོད་པ་ཡིན་འདྲ་ཡོད་སོང་ན་ཁྱེད་རང་ལ་ག་འདྲས་འབྲེལ་བ་གནང་དགོས་ཀྱི་ཡོད་རེད། ད་ལྟ་ངའི་ངོ་དེབ་དེ་ནང་ལོགས་ལ་འབྲེལ་བ་གནང་ཤག་ན་འགྲིག་གི་རེད། ངའི་ངོ་དེབ་དེ་ཡོན་ཏན་ཚང་ཡང་བསྐྱར་སྒྲོལ་མ་ལབ་ནས་ཨིན་ཇི་ཐོག་ནས་བྲིས་བཞག་ཡོད་རེད། འོན་ཏེ་ལ་འབྲེལ་བ་གནང་ཤག་ན་འགྲིག་གི་རེད། རེད་རེད། ངས་ཁྱེད་རང་གི་ངོ་དེབ་དེ་ངས་ངོ་དེབ་ཀྱི་ཁ་བྱང་དེ་གཤམ་ལ་བཞག་བཞག་ར། དེ་ཅིག་བྱས། ཨ་ནི་ལགས་སོ། ཡང་བསྐྱར་ལགས། ཨ་ནི་ཁྱེད་རང་མུ་མཐུད་ནས་ཧུར་ཐག་འབད་ཐག་གནང་རོགས་གྱིས། ང་ཚོས་ཁྱེད་རང་འདུག་སེ་བྱས་ཁྱེད་རང་ལ་ལྟ་བསྡད་ཡོད་ར། དེ་ཅིག་བྱས། མ་འོངས་པ་ཡང་དུས་ཚོད་བྱུང་ང་རང་ཚོ་ཡང་སྐལ་བ་བཟང་པོ་འདྲ་བྱུང་སོང་ན། ཡང་བསྐྱར་ལགས་དངོས་སུ་ལྷོད་ལྷོད་བྱས། དགུ་ཐུག་ཅིག་བཏུང་ནས་མཉམ་དུ་ཡིན་ད། ལྷོད་ལྷོད་བྱས་ནས་བཀའ་མོལ་བྱེད། ལགས། མ་རེད་པས། ལགས་རྒན་ལགས། ཨ་ནི་མུ་མཐུད་ནས་ཧུར་ཐག་གནང་རོགས་བྱེད། ཡོན་ཏན་ལགས། ཡོན་ཏན་ཚང་ཟེར་བ་ཁྱེད་རང་། ལགས། ཡོན་ཏན་སྒྲོལ་མ་ཡོན་ཏན་ཚང་། ལགས་སོ། ཨ་ནི་གཞན་པ་ཁྱེད་རང་གསུང་ཡ་ལྷག་པ་དེ་འདྲ་བྱུང་ཡོད་ན། ལགས་འོང་རྒན་ལགས། ཨ་ནི་དེ་རིང་ང་དེ་ཨ་ཧ་མོ་མེན་ཊི་ལ་ནི་སྐད་བཏང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གིས་ཁས་ལེན་ཁྱེད་རང་དུས་ཚོད་བཏང་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས། རྒན་བེ་རི་ལགས་ཐུགས་རྗེ་ཆེ་ཞུ་རོགས་བྱེད་རོགས། རྒན་བེ་རི་ལགས་ཀྱིས་ཡང་ང་ཚོ་འབྲེལ་བ་མཐུད་ཡས་ལ་རོགས་པ་གནང་རོགས། སོང་ཙང་རྒན་ལགས་ཐུགས་རྗེ་ཆེ་ཞུ་རོགས་བྱེད། ཨ་ནི་ང་ཚོ་མ་འོངས་པ་མུ་མཐུད་ནས་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན། ལགས། ཐུགས་རྗེ་ཆེ། བཞུགས་གདན་འཇགས་དགོས། བཞུགས་གདན་འཇགས་དགོས། ལགས་སོ། Bye bye. Bye bye.